ཡ། སྐུ་ཁམས་བཟང་། གཟའ་པ་སངས། ད་དེ་རིང་གཟའ་པ་སངས་ཉིན་མོ་དེ་འདི་ཕྱི་ལོགས་ལ་མར་ཅིག་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་འདི་སྤྱི་བཏང་གི་ད་ཆ་འདི་ཡིན་ད། སྤྱི་ཚོགས་སྡིངས་ཆ་སྟེང་ལ་འགྲོ་བཞིན་པའི་དང་ཨ་ནི་ང་ཚོ་ཆོས་སྐྱིད་སྨྱོན་མ་ལགས་ཀྱིས་ཨ་ནི་དེ་ལ་ཡང་ངེད་ཀྱི་ངོ་དེབ་སྒང་ལ་ཆོས་སྐྱིད་སྨྱོན་མ་ལགས་ཀྱིས་ཡང་དེ་ཅིག་མགོ་ཆོད་ནས་མ་ཚོས་ཀླད་པ་འདར་བཞག་རྒྱུ་ཅིག་དང་། ཨ་ནི་ཅིག་ཉམས་མྱོང་དང་གང་དགོས་ཅིག་གོ་བརྡ་གང་དགོས་ཅིག་མེད་པ་ཅིག་ག་ལ་ཨ་ནི་སྐད་ཆ་བཤད་བཞག་རྒྱུ་ཅིག་དང་གནས་ཚད་ག་ཚོད་ཡོད་མེད་དེ་སྐོར་ལ་གནས་ཚུལ་ཅིག་བྱས། ཨ་ནི་དེ་དང་མཉམ་དུ་ལ་ངེད་ཀྱིས་དེ་རིང་འདི་ནས་མར་ཅིག་དེ་རིང་གཟའ་པ་སངས་རེད་བ། ང་ཏོག་ཙམ་བྲེལ་བ་ཡོད་རེད་བ། སྤྱི་བཏང་གི་ངས་ཁྱེད་རང་ཚོ་ལ་གྲོས་ཚོགས་ཚོགས་བཞིན་པའི་སྐབས་ལ་ཨ་ནི་གྲོས་ཚོགས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡ་དང་དེ་འདྲས་ཀྱི་ཨ་ནི་གནད་འགག་ག་བ་ག་བ་ལ་ཐུག་གི་འདུག་ག་རེ་ཐུག་གི་འདུག་འདིའི་སྐོར་ལ་དམིགས་བསལ་གྱི་བྱས། ཨ་ནི་ཅིག་དེ་དང་འབྲེལ་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ག་རེ་འགྲོ་གི་ཡོད་མེད། དེ་དང་འབྲེལ་ནས་དེ་རིང་གཟའ་པ་སངས་ཡིན་དུས་ཙམ་པ་ང་བྲེལ་བ་ཡོད་ལབ་ནས་ཚར་ཁ་ཤས་ཅིག་ལབ་དགོས་བྱས་སོང་། ད་ག་ཅི་ལབ་ན་གཟའ་པ་སངས་འདི་ངེད་ཀྱི་ད་སྡེ་བ་ལ་ལས་ཀ་བྱེད་མཁན་ཨ་ནི་ཁོ་རང་ཚོ་ལ་པེ་ཤག་རྩིས་རྒྱབ་ཡ་ལ་སོགས་པ་དང་། གང་ཡིན་ཟེར་ན་སང་ཉིན་གནངས་ཉིན་གཟའ་སྤེན་པ་ཉི་མ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་གཟའ་པ་སངས་འདི་ང་ཏོག་ཙམ་ཅིག་བྲེལ་བ་སྒང་ལ་ཆགས་ཀྱི་ཡོད། ཨ་ནི་དེ་ལས་ཀ་དང་ཞར་དང་ཞོར་ལ་ཨ་ནི་ངས་ཁྱེད་རང་ཚོ་ལ་སྐད་ཆ་མདོར་བསྡུས་ཁ་ཤས་ཅིག་བྱས། ཨ་ནི་ངེད་ཀྱི་ཉི་མ་དེ་ག་འདྲས་འགྲོ་གི་ཡོད་མེད་ཅིག་སྟོན་ན་བསམ་སོང་བ། འོ་ཡ། ད་ང་ད་ལྟ་མོ་ཊ་བཏང་དང་བཏང་བཞིན་པ་ཡིན། མོ་ཊ་དེ་བཀག་འགྲོ་ཡོད། ཨ་ནི་དེ་ཡིན་དུས་ཙམ་པ་ངས་ཁྱེད་རང་ཚོ་གི་ད་ཡི་གེ་དེ་ཀློག་ཐུབ་ཀྱི་འདུག་ན་ངས་ཅིག་ཀློག་མོས་སྐད་ཆ་ཉན་ག་སྨྱོན་པ་རང་རེད་ས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ད་འཚམས་འདྲི་ཡོད་ད་ལྷན་རྒྱས་ཚོ། ཨ་ནི་དངོས་གནས་ཁོ་རང་ཅིག་ད་དགའ་དགོས་ཡ་དང་སྤོབས་པ་སྐྱེ་དགོས་ཡ་གི་ག་རེ་རེད་འདུག་ལབ་ན། དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ལྷག་བསམ་ཅན་གྱི་མི་མང་པོ་ཅིག་མཐོང་། ཨ་ནི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཅིག་གྲོས་བསྡུར་ལྷུག་པོ་བྱས་པ་དང་། ཨ་ནི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་སྟངས་དང་། གྲོས་ཚོགས་ནང་ལོགས་ལ་ཨ་ནི་གྲུབ་འབྲས་སྟོན་སྟངས་དེ་ལ་ལྟ་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་མི་དེ་ཚོ་ལ་འོས་ཤོག་བླུགས་ནས་བླུག་གོ་ཆོད་ཤག་བསམ་བསམ་འདྲ་བོ་ཅིག་དང་། མི་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ལ་ལས་ཀ་སྤྲད་པ་ནང་བཞིན་ལས་ཀ་དེ་འགན་ཏག་ཏག་འཁྱེར་གྱི་འདུག་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་ག་ལ་དགའ་སྣང་ཞེ་པོ་ཅིག་ཡོད་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ང་རང་ཚོ་ཚང་མས་ཀྱི་ཨ་ནི་གནས་ཚུལ་ག་ལབ་དགོས་རེད་ད། ངན་པ་ལབ་དགོས་རེད། སྡུག་ག་ངོ་ཕྱོགས་ལ་རྐྱང་རྐྱང་ཅིག་ཨ་ནི་དོ་སྣང་མ་འགྲོ་ཡའི་ཆེད་དུ་ཨ་ནི་གནས་ཚུལ་ཡག་ག་ངོ་ཕྱོགས་ལ་དོ་སྣང་དེ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཡག་པོ་བྱེད་མཁན་ཚོ་ལ་བསྔགས་བརྗོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲས་ཡིན་པ་སོང་ཙང་ད་དེ་རིང་འདི་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་ཨ་ནི་འདིའི་ནང་ནས་དམིགས་བསལ་གྱི་ཨ་ནི་ཆོལ་ཁ་བྱེ་བྲག་པ་ཁ་གི་སྤྱི་འཐུས་ཁ་ཤས་ཅིག་དངོས་གནས་ཁོ་རང་ཧང་སང་ཡ་ཧོན་འཐོར་ཡ། ང་རང་ཚོ་འོས་ཤོག་བླུགས་པ་ནང་བཞིན་ཨ་ནི་དེ་ལ་ཅིག་མི་མང་གིས་འོས་ཤོག་བླུགས་པ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་གྲུབ་འབྲས་ཡག་པོ་ཅིག་བཏོན་པ་དང་། ཨ་ནི་ཁོ་རང་ཚོ་ལ་ལས་ཀ་སྤྲད་པ་ནང་བཞིན་ལས་ཀ་དེ་གི་འགན་ཆ་ཚང་བ་ཅིག་འཁྱེར་བ། དེ་འདྲའི་ཨ་ནི་སྤྱི་འཐུས་མང་པོ་ཅིག་མཇལ་འདུག་འདི་དངོས་གནས་ཁོ་རང་བོད་མི་མང་གི་ཅིག་ཞབས་ཕྱི་ཞུ་གི་ཡོད་པ་དང་། བོད་མི་མང་གི་ཨ་ནི་སེམས་པ་གཏིང་ནས་བསྔགས་བརྗོད་བྱེད་ཀྱི་ཡོད་པ་དེ་ཁྱེད་རྣམ་པ་མཁྱེན་མཁྱེན་པ་རེད། དེ་དང་ནང་བཞིན་གྱི་ང་རང་ཚོ་ཡིན་ན་ཡང་མི་མང་ཡིན་ན་ཡང་དེ་འདྲའི་ཅིག་བསམ་ནས་བསྡད་ཡོད་རོ། འདི་ངས་དང་པོ་ཅིག་ཞུས་ན་བསམ་སོང་། ཨ་ནི་འདིའི་ནང་ནས་ད་མི་མང་གི་ལས་ཀ་སྤྲད། ཨ་ནི་མི་མང་གི་ལས་ཀ་དེ་རྐུབ་བཀྱག་ཚ་བོ་བཟོ་ཡ་གཅིག་པོ་ཅིག་ཡིན་པ་དང་། གྲུབ་འབྲས་གང་དགོས་ཅིག་མེད་པ་བྱས་ལས་ཀ་ཡག་པོ་མ་བྱེད་མཁན་གྱི་སྤྱི་འཐུས་མང་པོ་ཅིག་ད་ལྟ་བསྡད་དང་བསྡད་བཞིན་པ་རེད། ཨ་ནི་སྐད་ཆ་ཡང་ཞེ་དྲག་ཤེས་ཀྱི་མི་འདུག་བེད་ཁོ་རང་ཅིག་ཡི་གེ་ལ་ཁ་བཙེམས་བཞག་པ་འདྲ་བོ་བསྡད་བསྡད་པ་ར་ཅིག་ཡིན་ན་དེ་ཡང་འགྲིག་གི་མ་རེད། སྤྱི་འཐུས་གྲོས་ཚོགས་ཚོགས་ཡ་དེ་ག་རེ། འཛིན་སྐྱོང་ལ་སྟངས་འཛིན་བྱེད་མཁན། སྤྱི་འཐུས་ལབ་ཡ་དེ་གི་ག་རེ། འཛིན་སྐྱོང་ལ་སྟངས་འཛིན་བྱེད་མཁན་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་འབུམ་40 50་གི་འགྲོ་སོང་བཏང་ནས་སྤྱི་འཐུས་ཅིག་གྲོས་ཚོགས་དཀའ་ལས་བརྒྱབ་ནས་ ཚོགས་ཀྱི་ཡོད་རེད། འདི་ཚོགས་དུས་ཙམ་པ་ལ་སྟངས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དྲི་བ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་གང་གི་ག་རེ་ལབ་པ་དེ་ལགས་སོ་ལགས་སོ་ལབ་བསྡད་ཡིན་པ་ར་ཅིག་ཡིན་ན་མི་མང་དཀྱིལ་ལ་མར་བསྡད་པ་ར་ཅིག་ཡིན་ན་མི་མང་ནང་ལ་དྲི་བ་ཡོད་མཁན་ཚོ་ཡར་ཕེབས་ན། ཨ་ནི་སྤྱི་འཐུས་ཀྱི་སྡིངས་ཆ་སྒང་ལ་བསྡད་པ་ར་ཅིག་ཡིན་ན་ཏག་ཏག་བྱེད་དགོས་པ་རེད། ཨ་ནི་ཁྱེད་རང་ཚོ་ཡི་གེ་ལ་མི་གྲངས་ཀ་བརྩི་ཡ་འདྲ་བོ་ཅིག་དང་ཨ་ནི་མགོ་ག་རེ་ལབ་ཀྱི་འདུག་ཁོ་ག་རེ་ལབ་ཀྱི་འདུག་ད་རྒྱབ་སྐྱོར་བྱེད་དགོས་ཡོད་ན་ཡར་ལངས་དགོས་ཡོད་ན་མེད་ན་ང་འགྲོ་དགོས་རེད་པས་ལབ་ནི་ཁ་སང་ཉི་མ་ཨ་ནི་སྤྱི་འཐུས་ཚོགས་གཙོ་ཨ་ནི་ཅིག་གྲོས་ཚོགས་ནང་ནས་མར་ཐོན་པའི་སྐབས་ལ་ཨ་ནི་མི་འགྲོ་གི་འདུག་མི་འདུག་ལྟ་ནས་ང་འགྲོ་གི་ཡིན་དེ་འདྲའི་འདྲ་བོ་ཅིག་སྤྱི་འཐུས་དེ་འདྲའི་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཨ་ནི་ང་ཚོའི་བཙན་བྱོལ་གཞུང་གི་པེ་ཤག་འཕྲོ་བརླག་ཅིག་དང་ཨ་ནི་བོད་མི་མང་གི་དེ་ལ་འོས་ཤོག་བླུག་མཁན་ཚོ་གི་འོས་ཤོག་འཕྲོ་བརླག་ཡིན་པ་ཅིག་གསལ་པོ་ངོས་འཛིན་བྱེད་དགོས་རེད་བྱས་འདུག་འོ་འདི་ཡིན། ཨོ། Good morning བློ་ཆོས། ད་ཉེ་བའི་ཆར་ལ་ཆོས་སྐྱིད་ཀྱིས་ག་རེ་བཤད་ཤག་ལབ་ན། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དབུ་མའི་ལམ་འགྲོ་གི་ཡོད་རེད། དབུ་མའི་ལམ་འགྲོ་བ་ར་ཅིག་ཡིན་ན་དབུ་མའི་ལམ་དེ་དཔེ་ད་ག་ལབ་དགོས་རེད། ཧང་སང་སྐད་ཆ། ད་དངོས་གནས་ཕྱོགས་གཅིག་ནས་ལྟ་བ་ར་ཅིག་ན་ད་དེ་རིང་ཁ་སང་ཕྱོགས་གཅིག་ནས་ལྟ་བ་ར་ཅིག་ན་མི་དཀྱུས་མ་གཅིག་གིས་ལབ་པ་ར་ཅིག་ན་ཧང་སང་ཡ་རེད། ད་མོ་རང་འདྲ་བོ་ཅིག་ཡིན་ན་སྨྱོན་མ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ཅིག་ཀླད་པ་གི་གནས་ཚད་འདྲ་བོ་ཅིག་ཏག་ཏག་ཅིག་མེད་པ་ད་ཚོ་ཀླད་པ་ནང་ནས་ད་ང་ཚོ་དགོན་པ་ལ་ཡོད་དུས་ཙམ་པ་དར་རྒུད་ཆེ་སྐྱོ་ལབ་ཀྱི་རེད། རྩ་ཆེ་ལབ་ཀྱི་རེད་བ། རྩ། དར་རྒུད་ཆེ་སྐྱོ། ཀླད་པའི་གི་དར་རྒུད་ཅིག་ཆེ་ཚར་བ་དེ་ང་ཚོ་དགོན་པ་ནང་ལ་འོ་འདི་འདྲ་ལབ་ཀྱི་རེད། ང་ཚོ་དར་རྒུད་ཆེ་སྐྱོ་རེད་ཤག་ལབ་ཀྱི་རེད། དེ་ཡིན་དུས་ཙམ་པ་མོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་དར་རྒུད་ཆེ་སྐྱོ་བརྒྱ་ཆ་100་ནས་100་ཡིན་པ་དེ་གསལ་བོ་རེད་ཤག་དང་པོ་དེ་ལ་ཆོས་བརྒྱུད་ཆེན་པོ་ལྔ་ཡོད་རེད། ཨ་ནི་དོལ་རྒྱལ་དེ་ཡར་སླེབས་དགོས་རེད་ལབ་ནས་མོས་ལབ་ཀྱི་འདུག་ད་འདི་ལབ་དུས་ཙམ་པ་ལ་ངེད་ཀྱིས། དངོས་གནས་ཁོ་རང་ཧང་སངས་སོང་། ང་ག་རེ་ར་ཅིག་ལབ་ཀྱི་འདུག་བསམ་སོང་། ཇོ་བོ་རིན་པོ་ཆེ་ཚོ་ད་འདི་ངེད་ཀྱི་ངོ་དེབ་སྒང་ལ་བླུགས་ཡོད་རོ། འདི་ཡིན་དུས་ཙམ་པར་ངས་ཁྱེད་རང་ཚོ་ལ་དཔང་པོ་སྟོན་ན་མ་གཏོགས་ཡང་ད་རིང་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལ་ད་ག་བཤད་པ་ཙམ་གྱིས་མིན་པ་བྱས། ཨ་ནི་ད་ངས་འདི་ནས་མར་འགྲེལ་བཤད་ཅིག་རྒྱག་གིན་ད་ག་ལེ་ག་ལེ་གོ་དོ། རྗེས་ལ་ཆོས་བརྒྱུད་ཀྱི་ཆོས་ལུགས་ལྔ་དེ་ཡོད་ཚར་བའི་རྗེས་ལ་དོལ་རྒྱལ་ག་རེ་བྱས་ནས་ཡོད་མ་རེད། དྲི་བ་ཡིན། དོལ་རྒྱལ་ག་རེ་བྱས་ནས་ཡོད་མ་རེད། འདི་བྱས་ནས། ཡང་མིན་ན་གང་ག་གཙང་མ་བཟོ་དགོས་ཡོད། ཡང་མིན་ན་ཡོད་ཚར་བའི་རྗེས་ལ་གང་ག་བཅུག་དགོས་རེད་བ། ཚང་མ་ལ་འདྲ་མཉམ་དགོས་རེད་བ། འདྲ་མཉམ་ལབ་ཚར་བའི་རྗེས་ལ་ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། དོལ་རྒྱལ་འདི་ག་རེ་ཟ་ད་ལྟ་རང་བཙན་རྩོད་འགྲོ་མཁན་འདི་ཚོ་དོལ་རྒྱལ་ལས་སྡུག་ག་རེད་ལབ་ཀྱི་ཡོད་རེད། དོལ་རྒྱལ་ལས་སྡུག་ག་ཡིན་པ་ཡིན་ན། ཁོང་ཚོ་ད་ལྟ་གྲོས་ཚོགས་ནང་འདུག་ཨ། ཁོང་ཚོ་ལ་ག་རེ་བྱས་ནས་ཆ་མ་རྒྱག་ན་མར་ཕུད་ཐུབ་ཀྱི་ཡོད་མ་རེད། སྐད་ཆ་འདི་རེད་བ། ཁ་ཤས་གདོང་པ་ལ་འབག་གོན་ནས་བསྡད་ནས་བསྡད་ཆོག་གི་ཡོད་རེད། ཁ་ཤས་ཟུར་ལ་ཕུད་པ་དེ་ཕུད་ཅིང་ཕུད་བཞག་གི་ཡོད་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད་ད་དེ། ག་བ་ནས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། གལ་སྲིད་དབུ་མའི་ལམ། དངོས་གནས་ཀྱི་དབུ་མའི་ལམ་སྒང་ལ་འགྲོ་གི་ཡིན་ལབ་པ་ཡིན་ན་ཚང་མ་ལ་སོ་སོ་ཡིན་པ་ཡིན་ནའི་དབུ་མའི་ལམ་ལ་ནི་འཛུལ་ཚར་བའི་རྗེས་ལ་ཚང་མ་ལ་འདྲ་མཉམ་རེད། དེ་ནང་ལོགས་ལ་དབྱེ་འབྱེད་ཡོང་གི་ཡོད་མ་རེད། ད་ག་ནང་བཞིན་ཁ་ཤས་ཀྱིས། ད་ག་ལ་ཡོད་འདུག་ལ་ད། བེད་སྤྱོད་བཏང་ཚར་བའི་རྗེས་ལ། དོན་དག་རྡོག་རྡོག་ཁྱེད་རང་གིས་གོ་ཡོད་རེད་ད། ཡང་བསྐྱར་ཅིག་དོལ་རྒྱལ་ག་རེ་བྱས་ནས་ཡོད་མ་རེད། འདི་བྱས་ནས། དེ་ལྟ། རྗེས་ལ་ཆོས་བརྒྱུད་ཀྱི་ཆོས་ལུགས་ལྔ་དེ་ཡོད་ཚར་བའི་རྗེས་ལ་དོལ་རྒྱལ་ག་རེ་བྱས་ནས་ཡོད་མ་རེད། དྲི་བ་ཡིན། དོལ་རྒྱལ་ག་རེ་བྱས་ནས་ཡོད་མ་རེད། འདི་བྱས་ནས། ཡང་མིན་ན་གང་ག་གཙང་མ་བཟོ། དང་པོ་དེ་ལ་ངེད་ཀྱིས་ད་མོ་རང་ལ་ད་སྙིང་རྗེ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉན་ད་ཉན་མདོག་ཁ་པོ་མ་རེད། ཡིན་ནས་ཡང་ད་སོ་སོ་ངོས་ནས་དང་པོ་དེ་ལ་ལྷག་བསམ་རྣམ་དག་གིས་མོ་རང་ལ་ཆོས་བརྒྱུད་ཆེན་པོ་ལྔ་ལབ་དུས་ཙམ་པ་ལ་ཨ་ནི་དོལ་རྒྱལ་དེ་ཆོས་བརྒྱུད་ནང་ལ་ཚུད་ཀྱི་ཡོད་མ་རེད། དང་པོ་དེ་ལ་རོ། ཨ་ནི་ཆོས་བརྒྱུད་གཅིག་གི་ནང་ལོགས་ནས་དོན་བཞག་པའི་གི་ཨ་ནི་རྙོག་གླེང་གཅིག་གི་སྡེ་ཚན་གཅིག་ཆགས་བསྡད་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་འདི་ཆོས་བརྒྱུད་ལ་ནི་ཆོས་བརྒྱུད་དྲུག་པ་ལ་ནི་དོལ་རྒྱལ་དེ་ཆོས་བརྒྱུད་དྲུག་པ་མ་རེད། མོ་རང་ལ་ངེད་ཀྱིས་གཅིག་ད་ལྟ་སྲུང་མ་བསྟེན་ཕྱོགས་དང་ལྷ་བསྟེན་ཕྱོགས་དང་དེ་འདྲའི་སྐོར་ལ་གཅིག་བཤད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ལྷ་སྲུང་བསྟེན་ཕྱོགས་ཀྱི་སྐོར་ལ་རྙོག་དྲ་ཅིག་ཡོད་བསྡད་དུས་ཙམ་པ་ལ་འདི་ཆོས་བརྒྱུད་གང་མ་རེད། མོ་རང་ག་རེ་བཤད་ཀྱི་ཡོད་རེད། ད་མགོ་ཚོས་མི་འདུག་དང་པོ་དེ་ལ་ཡ་གཅིག་བཅུག་དགོས་རེད་ལབ་ནས་མི་འདུག་འོ་འདི་འདྲའི་བཤད་ཀྱི་ཡོད་རེད། ཨ་ནི། དབུ་མའི་ལམ་ཚོ་ལ་ལབ་ཀྱི་འདུག་ད་རང་བཙན་རྩོད་མཁན་ཚོ་ལ་ལབ་ཀྱི་མི་འདུག་ཡིན་ནའི་དབུ་མའི་ལམ་གྱི་ཨ་ནི་ཚོགས་པ་ཡོད་པ་ར་ཅིག་ཡིན་ན་ད་མོ་ལ་ལན་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་དབུ་མའི་ལམ་ལབ་དུས་ཙམ་པ་ལ་ཨ་ནི་དོལ་རྒྱལ་དང་ཚང་མ་ཡར་བཅུག་དགོས་རེད་ལབ་ནས་དེ་འདྲའི་གི་སྐད་ཆ་ཅིག་མོ་གིས་བཤད་ཀྱི་འདུག་ཁྱོད་རང་ཚོ་དེ་འདྲའི་བཅུག་གི་མེད་པ་ར་ཅིག་ཡིན་ན་ཁྱོད་རང་ཚོ་དབུ་མའི་ལམ་ཏག་ཏག་འགྲོ་གི་ཡོད་མ་རེད། དབུ་མའི་ལམ་དེ་ཁ་ནས་བཤད་པ་གཅིག་པོ་རེད་མདོག་མདོག་བཤད་ཀྱི་འདུག་མོ་གིས། འདི་ཡིན་དུས་ཙམ་པ་འདི་ངས་བཤད་ཀྱི་ཡོད་མ་རེད། ད་མོ་རང་རང་གིས་བཤད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཁྱོད་རང་ཚོ། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་རང་དེ་ལ་ཅིག་གོ་བརྡ་སྤྲོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དབུ་མའི་ལམ་ལབ་ཡ་དེ་ག་རེ་ཡིན་མིན་རོ། ཨ་ནི་འདི་སྤེན་པ་ཚེ་རིང་གིས་ད་དབུ་མའི་ལམ་གྱི་རྒྱལ་སྲས་ སྤེན་པ་ཚེ་རིང་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་ཆོས་སྐྱིད་ལ་ལན་ཅིག་སྤྲད་དགོས་རེད་འདི། རེད་བ། དབུ་མའི་ལམ་འདི་གོ་ལོག་ཅིག་ཐེབས་བསྡད་ཡོད་ས་རེད། འདི་ཡིན་དུས་ཙམ་པ་འདི་བརྒྱ་ཆ་100་ནས་100། འདི་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བློ་གྲོས་པ་ལ་སྐྱེས་གྲོས་པའི་ཆུ་བཏང་ལབ་ཡ་དེ་གཏམ་དཔེ་ཅིག་ཡོད། བློ་གྲོས་པ་ལ་སྐྱེས་གྲོས་པའི་ཆུ་བཏང་ལབ་ཡ་དེ་ངས་ད་འདི་མོ་གིས་ད་ལྟ་བྱེད་དང་བྱེད་བཞིན་པ་རེད། དར་ནག་ཚོགས་པ་ཚོ་གིས་མོ་ལ་རྒྱབ་སྐྱོར་ཞེ་པོ་བྱེད་རེད། ད་དར་ནག་ཚོགས་པ་ཚོ་ཁྱོད་རང་ཚོ་དོལ་རྒྱལ་ལབ་ཡ་དེ་ཨ་ནི་ཆོས་བརྒྱུད་ཆེན་པོ་དྲུག་ནང་ལ་དགོས་ཡ་གི་ཕལ་ཆེར་ཁྱོད་རང་ཚོ་གིས་ད་མོ་ལ་ད་འདི་འདྲས་ཀྱི་འདི་ཡོད་མ་རེད། ད་སློབ་སྦྱོང་དང་ཨ་ནི་ཉམས་མྱོང་དང་བཙན་བྱོལ་སྤྱི་ཚོགས་ཀྱི་འགྲོ་སྟངས་དང་འགྲོ་ལུགས་འདི་ཚོ་མོ་གིས་མགོ་ཚོས་ཀྱི་ཡོད་མ་རེད་ནམ་རྒྱུན། རེད་བ། ད་ཁྱོད་རང་ཚོ་གི་སློབ་གསོ་ལ་བལྟས་བལྟས་བལྟས་ནས་ཁྱོད་རང་ཚོ་གི་མི་འདི་འདྲས་ཅིག་བཟོས་བཞག་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན། ཁྱོད་རང་ཚོ་གི་མི་སྐད་གྲགས་ཆེན་པོ། ཁྱོད་ཀྱིས་དྲང་བདེན་ཤེས་ཀྱི་རེད། ཁྱོད་ཀྱིས་དཔེ་དྲང་པོ་ཡོད་རེད་ལབ་ནས་ཁྱོད་རང་ཚོ་གི་མི། ད་དངོས་གནས་ཁོ་རང་གང་སྐུ་ཅིག་མེད་འགྱོ་ཅིག་ཨ་ནི་འདི་འདྲས་ཀྱི་ད། སྐད་གྲགས་ཆེན་པོ་ཅིག་བཟོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ཁྱོད་རང་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་མི་འདི་འདྲས་ཅིག་སླེབས་ཡོད་དུས་ཙམ་པ་ལ། ད་འདི་ཁྱོད་རང་ཚོ་གི་སྒྲུབ་བཞག་པའི་གི་མི་ཅིག་རེད་མ་གཏོགས་གཞན་པ་ང་ལ་ནི། རྒྱབ་སྐྱོར་བྱེད་རོགས་བྱེད་ལབ་སོང་། ངས་བྱེད་ཀྱི་མེད་ལབ་ཡིན། རེད་བ། གནས་ཚུལ་འདི་ལ་ལྟ་ནས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་ད་ག་མི་གཅིག་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་པ་དང་ཨ་ནི་རྒྱབ་སྐྱོར་བྱེད་དགོས་རེད་ལབ་ཡ་དེ་ངེད་ཀྱིས་རྒྱབ་སྐྱོར་མ་བྱེད་ཀྱི་རྒྱུ་མཚན་འདི་དེ་འདྲས་རེད། ང་རང་གིས་ད་མཐོང་རྒྱ་ལབ་དགོས་རེད་བ། ཐག་རིང་པོ་ཅིག་ལ་བསམ་བློ་བཏང་ནས་བོད་སྤྱི་པ་ལ་བསམ་བློ་བཏང་ནས་ཨ་ནི་ངས་རྒྱབ་སྐྱོར་བྱེད་ན་ག་རེ་ཕན་གྱི་རེད། ཨ་ནི་ང་ཚོ་གཏམ་ཚེ་གི་ད་ག་རང་རེད། ད་མོ་ཡོད། ང་ཚོ་གཏམ་ཚེ་དང་གཅིག་བསྟན་འཛིན་ལུང་རྟོགས་དང་གཉིས། བསོད་ནམས་སྤྲོ་རང་སྤྲོ་དང་གཅིག་ཨ་ནུ་ཐང་དང་གསུམ། ལྔ། ད་བཞི། ཨ་ནི་ཚེ་བརྟན་ཆོས་སྒྲོན། ང་ཚོ་ཚང་མའི་གི་མིང་འབོད་ནས་བཤད་བསྡད་དེ་མོ་ལ་རྒྱབ་སྐྱོར་བྱེད་མ་སོང་ལབ་པའི་གི་གནད་དོན་ཅིག་རེད་མ་གཏོགས་གཞན་པ་གང་དགོས་ཀྱི་མ་རེད། མོ་རང་གི་གནད་དོན་དེ་ལ་རྒྱབ་སྐྱོར་བྱེད་མ་སོང་། ང་ཚོ་རྒྱབ་སྐྱོར་མ་བྱེད་ཡ་དེ་རྒྱུ་མཚན་དེ་ཡིན། ད་འདི་ང་ཚོ་ལས་ལྡོག་ནས་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་དར་ནག་ཚོགས་པ་རེད་བ། ངོ་ལོག་ཤོག་ཁག་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོས་ཀྱིས་ཨ་ནི་མོ་ལ་རྒྱབ་སྐྱོར་བྱེད་ནས་ད་ད་ལྟའི་རྩིས་གཞི་དེ་ལ། ད་ལྟའི་རྩིས་གཞི་དེ་ལ་ཨ་ནི་མོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཨ་ནི་དོལ་རྒྱལ་འདི་ཆོས་བརྒྱུད་ཅིག་གི་ནང་ལོགས་ལ་ད་དབུ་མའི་ལམ་རྩོད་མཁན་ཡིན་པ་ར་ཅིག་ཡིན་ན་དོལ་རྒྱལ་འདི་དགོས་རེད་ལབ་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཆོས་བརྒྱུད་ལྔ་གི་ནང་ལ་ཆོས་བརྒྱུད་དྲུག་པ་དོལ་རྒྱལ་འདི་ཆོས་བརྒྱུད་ཅིག་བཟོ་གི་ཡོད་པ་འདི་མོ་རང་གི་གསལ་བོ་རེད། ཡིན་ནའི་འདི་སྤྱི་བཏང་གི་ལྷ་སྲུང་བསྟེན་ཕྱོགས་སྐོར་ལ་ང་ཞེ་དྲག་ཤུགས་ཆེན་པོ་གང་མགོ་ཡི་ཚུད་མེད། འདི་ཕྱི་ནས་འདི་སྐོར་ལ་ཞེ་དྲག་ཅིག་བགྲོ་གླེང་ཤུགས་ཆེན་པོ་ཅིག་དང་འདི་སྐོར་ལ་ངེད་ཀྱི་ཨེག་སི་པར་ཊི་མེད་དུས་ཙམ་པ་ལ་ངས་འདི་སྐོར་ལ་ཤུགས་ཆེན་པོ་གང་ཤེས་ཀྱི་མེད་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་རྩིས་གཞི་འདི་ལ་ང་རང་ག་རེ་བྱེད་དགོས་ཡོད་མེད་འདི་ངས་ཧ་གོ་གོ་རེད་བ། ཨ་ནི་དེ་འདྲ་སོང་ཙང་ད་མོ་རང་རྩིས་གཞི་འདི་ཡིན་པ་ར་ཅིག་ཡིན་ན་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་པ་ལ་བརྟེན་ནས་མོ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། མོ་ཆེན་པོ་ཆགས་པ་མ་ཚད་མོའི་གི་སྐད་ཆ་འདི། ཁྱོད་རང་ཚོ་གི་སྐད་ཆ་དང་གཅིག་པ་ཆགས་རེད་ད། རེད་བ། ད་འདི་སྤེན་པ་ཚེ་རིང་གི་གཅིག་པ་མེད་ན་སྤེན་པ་ཚེ་རིང་གི་ལན་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། དབུ་མའི་ལམ་གྱི་རྒྱལ་སྲས་དང་རྒྱལ་སྲས་རྒྱལ་སྲས་དང་རྒྱལ་སྲས་རྒྱལ་སྲས་དང་རྒྱལ་སྲས་ལབ་ནས་ད་ཁྱོད་རང་ཚོ་ཉིན་དང་མཚན་མེད་པ་སྤེན་པ་ཚེ་རིང་གི་དབུ་མའི་ལམ་རྒྱལ་སྲས་རེད་ལབ་དགོས་ར། ད་དབུ་མའི་ལམ་གྱི་ཐོག་ནས་ཨ་ནི་སྐར་མ་གཅིག་ཞུ་བ། ཨོ། དེ། ང་དེ་ལས་ཁུངས་ལ་སླེབས་རོགས། ལས་ཁུངས་སླེབས་དུས་ཙམ་པ་དེ་ཝའི་ཕའི་དེ་ལམ་སང་ཇོ་ཡིན་བྱེད་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་དེ་ལ་ཏེས་ཅིག་ད་དབུ་མའི་ལམ་གྱི་ཐོག་ནས་ཨ་ནི་འདི་དེ་ག་འདྲ་བྱེད་ག་བ་ཅིག་ལ་ཆ་གཞི་བཞག་དགོས་རེད། ཨ་ནི། དབུ་མའི་ལམ་ལབ་ཡ་དེ་ཨ་ནི་དོལ་རྒྱལ་ཡར་བཅུག་དང་མ་བཅུག་ག་ལ་རག་ལས་ཡོད་རེད་བས། རེད་བ། ཨ་ནི་ཆོས་བརྒྱུད་དྲུག་པ་ཅིག་བཟོས་དགོས་ཡ་མ་བཟོས། དེ་འདྲའི་འདྲ་བོ་ཅིག་ད་དོལ་རྒྱལ་དེ་ཆོས་བརྒྱུད་རེད་ལབ་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་འདི། ང་རང་ཚོ་བོད་པའི་གི་ད་རིང་གནས་ཚུལ་གསར་བ་རེད། རེད་བ། ཕྱོགས་གཅིག་ནས་ཨ་ནི་བཤད་མཁན་ཁོ། སྨྱོ་སང་སང་ཅིག་ཡོད་རེད། ཆ་བཞག་ཡ་ཞེ་དྲག་ད་ཡོད་མ་རེད། ཡིན་ནའི་ཡང་གནས་ཚུལ་དེ་འདྲ་ཅིག་ཆགས་ཡོད་རེད། རེད་བ། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་འདི་གི་མོས་དེ་འདྲ་བཤད་ཆོག་ཡ་ཅིག་དང་མོས་དེ་འདྲ་བཤད་ཡ་གི་སྤོབས་པ་སླེབས་ཡ་ཅིག་དང་མོས་དེ་འདྲ་བཤད་ཡ་གི་གདེང་ཚོད་སླེབས་ཡ་འདི། ཨ་ནི་དར་ནག་ཚོགས་པ་རང་གི་འགན་འཁྱེར་དགོས་ཡ་ཅིག་དང་ཨ་ནི་གཞི་རིམ་མི་མང་གི་མོ་ལ་ད་སྡིངས་ཆ་ཆེན་པོ་ཞེ་པོ་ཅིག་སྤྲད་ནས་མདུན་ལ་སྤྲད་ནས་VIPབཟོས་པ་ལ་བརྟེན་ནས་མོ་གིས་ཨ་ནི་ཁ་ཆེན་པོ་ཅིག་སྐད་ཆ་བཤད་ཡོང་གི་རེད། ད་གཞི་རིམ་མི་མང་ཁྱོད་རང་ཚོ་ངོ་རྒོལ་རྒྱག་བསྡད་ཡ་དེ་རེད་བ། ཁྱོད་རང་ཚོ་གི་ལྟ་གྲུབ་གཅིག་པ་ཡིན་རྒྱུ། ཁྱོད་རང་ཚོ་གི་བསམ་ཚུལ་གཅིག་པ་ཡིན་རྒྱུ། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་བསྡད་ས། ཁྱོད་རང་ཚོ་གི་ད་དངོས་གནས་ཁོ་རང་སྐད་ཆ་ནང་ནས་ཁ་ནང་ནས་མ་སྐད་ཆ་ཅིག་བཤད་པ་ར་ཅིག་ཡིན་ན། རེད་བ། ཁྱོད་རང་ཚོ་གི་བསམ་ཚུལ་འདི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་མི་མང་ལ་ཡག་ཤོས་བཤད་ཐུབ་མཁན་འདི་ཁྱོད་རང་ཚོ་གི་གནས་ལུགས་ཁྱོད་རང་ཚོ་གི་སེམས་པ་ནང་ལ་བསམ་བསྡད་རྒྱུ་འདི་སྐད་ཆ་འདི་བཤད་ཐུབ་མཁན་ཡག་ཤོས་འདི་ཁྱོད་རང་ཚོ་ལ་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ལབ་ན་ ཆོས་སྐྱིད་ཆགས་བསྡད་ཡོད་རེད། ནམ་བར་1་འདི། ད་ལྟ་ཆོས་སྐྱིད་སྨྱོན་མ། རེད་བ། མོ་རང་སྨྱོན་མ་དེ་ཆགས་བསྡད་ཡོད་རེད། འདི་སྨྱོན་མ་དེ་ཆགས་བསྡད་ཡོད་དུས་ཙམ་པ་ལ། རེད་བ། ད་ཁྱོད་རང་ཚོ་གི་བསམ་ཚུལ་འདི་རེད་པས། ཁྱོད་རང་ཚོ་གི་གལ་སྲིད་བསམ་ཚུལ་འདི་མེད་ན། གཞི་རིམ་མི་མང་གིས་གསར་འགོད་གསལ་བསྒྲགས་བྱས་ནས། གསར་འགོད་གསལ་བསྒྲགས་བྱས་ནས་ཆོས་སྐྱིད་ཀྱིས་བཤད་པ་འདི་ལ་ང་ཚོ་ངོས་ལེན་མེད་ད་ལབ་ནས། འདི་ཆུ་དང་ཆུ་འོ་མ་དང་འོ་མ་སྤྲོད་མ་ཐུབ་པ་ར་ཅིག་ཡིན་ན། རྡ་རམ་ས་ལ་ལ་ཁྱོད་རང་ཚོ་དེ་ཆོས་བརྒྱུད་གསར་བ་ཅིག་བཙུགས་ག་སླེབས་ཡ་དང་། རྡ་རམ་ས་ལ་ལ་ངོ་རྒོལ་རྒྱག་ཡ་དེ་ཁྱོད་རང་ཚོ་དེ་ཅིག་གྲྭ་བ་ཚང་མ་མར་ཕུད་ཆོས་བརྒྱུད་གཞན་པ་ཅིག་ཡར་བླུག་ཡ་ཡིན་ལ། རེད་བ། ཆོས་བརྒྱུད་མེད་ས་ལ་ཆོས་བརྒྱུད་ཅིག་བཟོས་ནས། ཨ་ནི་དོལ་རྒྱལ་དེ་ཡར་བླུག་ཡ་དང་འདི་འདྲས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཁྱོད་རང་ཚོ་ཁ་བཙུམ་ནས་བསྡད། རེད་བ། ཁྱོད་རང་ཚོ་གི་སྐད་འབོད་རྒྱག་ག་ཡོང་ཡ་དེ་ད་ལྟ་ཁ་བཙུམ་ནས་བསྡད་བསྡད་ན་ཡག་ཤོས་རེད། རེད་བ། ཨ་ནི་ང་ཚོ་གིས་ངོས་ལེན་ད་ག་རང་བྱེད་ཀྱི་ཡིན། རེད་བ། གཞན་པ་ཁྱོད་རང་ཚོ་ད་རིང་འདི་ལ་ཆོས་སྐྱིད་ལ་ངོ་རྒོལ་བྱས་ནས། ད་རིང་འདི་ཆོས་སྐྱིད་ཀྱི་བཤད་རྒྱུ་དེ་མོ་རང་རང་གི་སྒེར་གྱི་གནད་དོན་རེད། ང་ཚོ་དང་འབྲེལ་བ་མེད་ལབ་ནས་ཆུ་དང་ཆུ་འོ་མ་དང་འོ་མ། རེད་བ། མ་བྱས་པ་ར་ཅིག་ཡིན་ན། ཁྱོད་རང་ཚོ་ཉིན་རེ་བཞིན་དུ་ཉིན་རེ་བཞིན་དུ། རེད་བ། ཉིན་རེ་དང་ཉིན་རེ་ངས་འདི་ལབ་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་ན། ཁྱོད་རང་ཚོ་གི་དེ་ལ་བོད་ཀྱི་དུས་བབ་ནང་ལོགས་ལ་ཨ་ནི་ཇོ་ནང་འདི་ཨ་ནི་ཡང་ཇོ་ནང་གི་རྙོག་དྲ་ཅིག་ཡོད་རེད་ཉི་མ་ནས། རེད་བ། ཡ་ཆོས་བརྒྱུད་ཡིན་དང་མ་ཡིན་ཁ་ཤས་ཀྱིས་ཇོ་ནང་འདི་ས་སྐྱ་རེད་ལབ་ཀྱི་ཡོད་རེད། ཁ་ཤས་ད་ཅག་ཅིག་རྙོག་དྲ་མང་པོ་ཅིག་ཡོད་རེད། འདི་རྙོག་དྲ་ཡོད་དེ་སྐྱོ་འདི་ཁྱོད་རང་ཚོ་བོད་ཀྱི་དུས་བབ་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་ད་རིང་སྐད་འབོད་རྒྱག་ཡ་འདི་གི་ཨ་ནི་འདི་ནང་ལ་ཨ་ནི་འབོད་སྒྲ་གཅིག་ཇོ་ནང་འདི་ཡར་བཅུག་དགོས་ཡ་དང་། ཇོ་ནང་ལ་ཐོབ་ཐང་དགོས་ཡོད་བ་དང་། དེ་འདྲས་ཀྱི་ཇོ་ནང་ལ་ཐོབ་ཐང་མེད་བ་དང་། དེ་འདྲས་ཀྱི་གནད་དོན་སྐོར་ལ་ཁྱོད་རང་ཚོ་གི་སྐད་ཆ་འདི་བཤད་བ་དེ་བོད་ཀྱི་དུས་བབ་ནང་ལོགས་ལ་གསལ་པོ་སྟོན་བཞག་རེད་བ། ད་དེ་འདྲས་ཡིན་དུས་ཙམ་པ་ཁྱོད་རང་ཚོ་གི་འབོད་སྒྲ་དེ་འདི་རེད་བས། ཁྱོད་རང་ཚོ་ལ་དགོས་ཡ་གི་དགོས་དོན་དེ་ཁྱོད་རང་ཚོ་སྐད་འབོད་རྒྱག་ག་སླེབས་དགོས་ཡ་རྒྱུ་མཚན་དེ་འདི་རེད་བས། དོལ་རྒྱལ་དང་ཇོ་ནང་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་མར་ཕུད་དོལ་རྒྱལ་དང་ཇོ་ནང་དེ་ཚོ་ཡར་བཅུག་ཡ་གི་གནད་དོན་དེ་རེད་བས། ཕྱོགས་གཅིག་ལ་ཆོས་བརྒྱུད་སྤྱི་འཐུས་དགོས་མེད་ལབ་ཀྱི་ཡོད་རེད། ཕྱོགས་གཅིག་ལ་ཇོ་ནང་འདི་ཡར་བླུག་གི་ཡིན་ལབ་ཀྱི་ཡོད་རེད། དེ་འདྲ་བཤད་དུས་ཙམ་པ་ཁྱོད་རང་ཚོ་ད་ལྟ་ཡི་གེ་ལ་ཡོང་ཡ་དེ་ཁ་གསལ་པོ་བཟོ་དགོས་ཡ་དང་། ཕྱི་གསལ་ནང་གསལ་བཟོ་དགོས་ཡ་གི་གནད་དོན་མང་པོ་ཞེ་པོ་ཅིག་ཆགས་བཞག་ཁྱོད་རང་ཚོ་དེ་འདྲས་བྱས་ནས་མི་600་700་རྒན་གོག་རྐྱང་རྐྱང་ཅིག་ཡར་མགོ་སྐོར་གཡོག་ནས་ཡར་ཁྲིད་ནས། རེད་བ། ཨ་ནི་དགོས་ཡ་འདི་ལ་ཁྱོད་རང་ཚོ་རྒྱ་མི་གིས་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་དྭ་ཕྲུག་བུ་ཕྲུག་བཏང་ཡ་དང་གཅིག་རྒྱ་མི་ལ་དགོས་ཡ་གི་གནད་དོན་ཚང་མའི་གི་རྒྱབ་ལ་ཁྱོད་རང་ཚོ་རྒན་གོག་དེ་ཚོ་བེད་སྤྱོད་བྱས་ནས་ཁྱོད་རང་ཚོ་སྒང་ལ་ད་ལྟ་རྡ་རམ་ས་ལ་ལ་སྐད་འབོད་རྒྱབ་བསྡད་ཀྱི་འདུག་རེད་བ། ཁྱོད་རང་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ལ་འཐུས་ཤོར་རྒྱག་དགོས་ཡ་དང་ལུད་པ་གཡུག་དགོས་ཡ་དང་ཚིག་ངན་ལབ་དགོས་ཡ་དང་དེ་འདྲའི་གི་གནད་དོན་མང་པོ་ཅིག་ཁྱོད་རང་ཚོ་བྱེད་འདུག་བ། འདི་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་འདི་ལ་ཁ་གསལ་པོ་མ་བཟོས་པ་ར་ཅིག་ཡིན་ན། ཁྱོད་རང་ཚོ་དམངས་གཙོ་གི་སྒྲོམ་གཞི་ནས་བར་ལ་བསྡད་ནས་ཐོབ་ཐང་ཅིག་ལེན་པའི་ཐོག་ནས་ཁྱོད་རང་ཚོ་སྐད་འབོད་རྒྱག་ག་སླེབས་ཀྱི་ཡོད་པ་ར་ཅིག་ཡིན་ན་འགྲིག་གི་རེད། ཡིན་ནའི་དམངས་གཙོ་གོ་ལོག་ཐད་ནས་དམངས་གཙོ་གཏོར་བཤིག་བཏང་ག་སླེབས་ཀྱི་ཡོད་ན་དམངས་གཙོ་ལ་སྲུང་སྐྱོབ་བྱེད་མཁན་གྱི་མི་ཡི་ཡོད་རེད་ད། རེད་བ། དེ་འདྲ་ཡིན་དུས་ཙམ་པ་ཁྱོད་རང་ཚོ་འདི་ཕྱི་གསལ་ནང་གསལ་ཡག་པོ་བཟོ་དགོས་ཡ་ཅིག་ད་འདི་ཁྱོད་རང་ཚོ་གི་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ཆོས་སྐྱིད་ཀྱིས་ཁ་སང་ག་རེ་ལབ་ཡོད་དོ། མི་གཅིག་གིས་ང་ལ་ཡུ་ཊུབ་ཀྱི་ལིང་ཅིག་བསྐུར་ཤག་འདི་ཡིན་དུས་ཙམ་པ་ལ་བའི་བའི་གཞི་རིམ་མི་མང་། བའི་བའི་ལབ་ནས་ཡུ་ཊུབ་ཀྱི་ཊའི་ཊལ་འདི་རེད་ཤག་འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་བློ་གྲོས་པ་ལ་སྐྱེས་གྲོས་པས་ཆུ་བཏང་ལབ་ཡ་དེ་བྱེད་ཀྱི་རེད། ངས་སྔོན་མ་ནས་ལབ་ཡིན། ཆོས་སྐྱིད་ལབ་ཡ་དེ་ལ་ཆ་བཞག་ནས་ད་ཁྱོད་རང་ཚོ་གི་ཆེན་པོ་དེ་འདྲ་ཅིག་བཟོས་རེད། ད་ཁྱོད་རང་ཚོ་ལ་ཆོས་སྐྱིད་ཀྱིས་ག་འདྲའི་སྡུག་ཅག་ལབ་ཡི་འདུག་རེད་བ། ཁྱོད་རང་ཚོ་དེ་སྐད་འབོད་རྒྱག་བསྡད་ཡ་དེ་གི་སྐོར་ལ་ཨ་ནི་མོ་འདི་བྱས་ནས་འདི་མཉམ་དུ་ལ་མཉམ་ཞུགས་བྱེད་ཀྱི་མེད། ཁྱོད་རང་ཚོ་གི་མི་ཆེན་པོ་བཟོས་བཞག་རྒྱུ་དེ་ད་གནད་དོན་ག་བ་ལ་སླེབས། རེད་བ། དེ་འདྲའི་ཡིན་པ་སོང་ཙང་ཨ་ནི་མི་སུ་ལ་སྡིངས་ཆ་སྤྲད་དགོས་ཡོད། མི་སུ་ཡར་བཞག་དགོས་ཡོད། མར་བཞག་དགོས་ཡོད། ཁྱོད་རང་ཚོ་ད་རིང་འདི་ལ་སློབ་ཚན་ཡག་པོ་ཅིག་རག་ཡོད་པའི་རེ་བ་ཡོད། སློབ་ཚན་ཡག་པོ་ཅིག་རག་ཡོད་པའི་གི་རེ་བ་ཆེན་པོ་རྒྱག་གི་ཡོད་ད་ངེད་ཀྱི་རེད་བ། ད་དེ་འདྲ་རེད། ད་གནད་དོན་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ལས་ཀ་དང་འབྲེལ་བའི་ཐོག་ནས་འདི་བྱས་ནས་ཨ་ནི་མི་མང་ཚོ་མགོ་ཚོས་དགོས་ཡ་གལ་ཆེན་པོ་རེད། ད་གནད་འགག་ག་བ་ལ་ཐུག་གི་འདུག་གནད་དོན་ག་རེ་ལ་ཐུག་གི་འདུག་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨོ་ཁེ། ཚང་མ་ལོ་ཨ་ནི་ཚེ་རིང་། ད་ངས་འདི་ནས་མར་བི་ཌིའོ་གལ་སྲིད་ངས་ཁ་ཅིག་དེ་ད་རེས་ཁ་སང་ཡུ་ཊུབ་དང་དེ་འདྲའི་ནང་ལོགས་ལ་བཤུ་མཁན་མང་པོ་འདུག་དེ་འདྲ་བཤུ་བ་ར་ཅིག་ཡིན་ན་ད་དེ་ག་བར་དུ་མཚམས་བཞག་གི་ཡིན་ད། རེད་བ། ད་འདི་ནས་མར་ངེད་ཀྱི་མི་ཚེ་སྐོར་ལ་སྟོན་ཤག་ཁྱེད་རང་ཚོ་ལ། དེ། ངའི་ད་ཨོ་ཕི་སི་གསར་བ་19Advance ཟེར། ད་ངས་ཁྱེད་རང་ཚོ་ལ་ང་ད་རིང་བྲེལ་བ་ཡོད་ལབ་སོང་བ། བྲེལ་བ་ཡོད་ཡས་ཀྱི་གནད་དོན་འདི་ཆགས་བསྡད། How are you? Hi. Good morning. Hey, I like the new setting. So, did you find the invoice that I dropped it last night? Yeah. Perfect. And you got the key, right? I don't have the key, but Whoever opening a lock. Okay, Tony has it. Okay. ད་དེ་ལས་ཁུངས་ཨེ་འདྲ་རེད་ར། And ད་ལས་ཁུངས་འདི་ནང་ལ་ཨེ་འདྲ་ཕྱིན་བསྡད་རེད་དེ། ཨ་ནི་ཁྱེད་རང་ཚོ་དེ་མོ་ཊ་དང་ག་རེ་གི་དཀའ་ངལ་ཡོད་པ་ར་ཅིག་ཡིན་ན། ཨ་ནི་ཕེབས་ཤོག་ཕེབས་ཤོག་ཁྱེད་རང་ཚོ་དེ་ཉ་ཤ་ཟ་གི་ཡིན་ན་ཉ་ཤ་ཡོད། ཉ་འདི་གོང་ཆེན་པོ་རེད། ཉ་ཤ་འདི་ཟ་བ་ར་ཅིག་ཡིན་ན་ཕལ་ཆེར་ཨ་རི་ཌོ་ལར་26000། 26རེད། ཡིན་ནས་ད་ཆེ་རུ་ཆེ་རུ་འགྲོ་ན་གོང་ཆེ་རུ་ཆེ་རུ་འགྲོ་གི་འདུག་འདི་ལ་26000རེད། ད་འདི་ངའི་རྩེད་མོ་མིན། ད་ཁྱེད་རང་ཚོ་ལ་དངོས་ཡོད་གནས་སྟངས་ཡིན། ཉ་འདི་ལ་ཨ་རི་ཌོ་ལར་26000རེད། ཁོ་རང་མིང་ལ་ཨ་རི་རེད། ཁོ་རང་མིང་ལ་ཨ་རི། ཨ་རི། ཨ་རི། ཨ་རི་བྱས། ཨ་ནི་དེ་འདྲ་རེད། དེ་བྱས། ཉ་འདི་ལ་ཉ་འདི་གོང་ཆེན་པོ་ཞིག་རེད་དོ། ཨ་རི་ཝ་ན་ཟེར་ཉི་མ་འདི་ནང་ལ་ཡོད་རེད། ཨ་ནི་དེ་ནས་ཕར་བཤུས་ད་ཕར་སྤོས་རོགས། ཨ་རི་ཝ་ན། འདི་ཉ་འདི་ཁྱོད་རང་ཚོ་གུ་གུལ་བྱས་ནས་འཚོལ་བ་ར་ཅིག་ཡིན་ན། ཨ་ནི་འདི་རེད། ཨ་ནི་འདི་ད་ང་ཚོ་གི་ཨོ་ཕིས་འདྲ་བོ་བྱས། བྱེད་རོགས། ཨ་ནི་འདི་ནི་མ་ལས་ཀ་བྱེད་ས་སྐར་མ་གཅིག་གོ། Yeah, Tony, how can I help you? Hi there. Good, good, good. What can I do for you? Hello? ཁྱབ་བསྒྲགས་བུ་མོ། ཨ་ནི་དེ། ད་འདི་ནི་མ་བྱས་ནས་རོ། ད་འདི་ངེད་ཀྱི་ཚོང་